ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་ཐུགས་ཏེ་དམ་པའི་ཆོས་ལ་ཐོས་བསམ་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ། ག་ཟུག་གི་མདང་ན་གཙོ་བོ་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ང་ད་ན་ནང་པའི་གྲུབ་མཐའི་ནང་ནས་སེམས་ཙམ་པའི་གྲུབ་མཐའི་ནང་དེ་ནང་ནའང་དབྱེ་བ་བཤད་པའི་གནས་སྐབས་ནང་ང་འཕྲོས་ཏེ་ཡོང་སེ། རྣམ་བདེན་པ་ནང་རྣམ་རྫུན་པ་ཟེར་ཏེ་གཉིས། དེ་ནང་ནས་རྣམ་བདེན་པའི་ནང་ང་ཁག་གསུམ་ཡོད་མཁན་ནི་ནང་ནས། ད་ང་དང་གཟུང་འཛིན་གྲངས་མཉམ་པ་ཞུ་མཁན་ནང་སྒོ་ལྔ་ཕྱེད་སྩལ་པ་ཟེར་མཁན་གཉིས་ཀྱི་སྐོར་བོ་ཞུས་ཏེ་ནོག། དེ་རིང་ང་དང་སྣ་ཚོགས་གཉིས་མེད་པ་ཞུ་མཁན་བོ། ད་དེ་བོ་ལ་ཕྱག་དཔེ་ནང་དུ་ལས་དག་ས་དེ་ལྟར་འཛིན་པའི་ཚེ་ཡུལ་གྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེའི་རྣམ་པ་མ་དད་ཅིང་ཁྲ་ཙམ་གྱི་རྣམ་པ་དད། ཡུལ་ཅན་གྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེའི་རྣམ་པ་རྣམ་མེད་དུ་མ་སྐྱེས་པར་ཁྲ་ཙམ་གྱི་རྣམ་པ་རྣམ་མེད་དུ་སྐྱེ་བར་འདོད་པས་ན་སྣ་ཚོགས་གཉིས་མེད་པ་ཞེས་བྱ། ད་ང་དང་ཨིན་ཅེས་པོ་ཕི་ལོག་གི་མཐོང་ཅེས་ཅན་ནི་རིགས་ཅི་ཞིག་གི་ནང་དེ་མཐོང་ཅེས་ཅན་པོ་ལ་མཐོང་མཁན་ནི་ཤེས་པ་བོ་ཁོ་མཐོང་མཁན་གྱུར་ར་ཅིག་ནང་། དེ་ན་མཐོང་ཅེས་ཅན་ནི་ཡུལ་ཁོ་རའི་ངོས་ནས་ད་སྣ་ཚོགས་དཔེར་ན་སྔོན་པོ་སེར་པོ་དམར་པོ་ལྗང་གུ་ནག་པོ་དཀར་པོ་ཟེར་ཙོགས་ལ་མི་འདྲ་བ་རེ་རེ་ཁོའི་རྣམ་པ་འདི་ངོས་ལ་དམིགས་བསལ་ལ་བཏང་མཁན་ཅིག་ཅང་མེད་ཀྱག། ཡིན་ནའང་ཁོ་མཐོང་ཅེས་ཅན་ཅིག་ཁྲ་ཙམ་ཅིག་ཁོ་རྣམ་པ་བོ་ཁོའི་ཤར་ར་ཅིག་ནང་ཤར་ཅེས་ཅན་གྱུར་ར་ཅིག། དེ་ན་ཡུལ་ཅན་ཁོ་རའི་ངོས་ནས་ཨ་འོས་ལ་ཁེ་ད་ན་སྔོ་སེར་སོགས་མི་འདྲ་བ་རེ་རེའི་རྣམ་པ་བོ་བདེན་པ་ཁོ་རང་ཡིན་མཁན་ནི་ཚུལ་ལ་ཁོའི་ལྟ་མེད་ཀྱག། ཡིན་ནའང་ཁོ་རྐྱེན་ཕི་ལོག་ནས་ཅིག་ཁྲ་ད་ཅིག་ནང་ཁྲ་ཙམ་མའི་རྣམ་པ་བོ་རང་བཞིན་ནི་ཁོ་རང་མེད་དེ་ཡིན་ན་ཡང་དེ་བོ་རྣམ་པ་ཞིག་ཁོའི་ནང་ཤར་ཅེས་ཅན་ཡོད་དེ་ནོག་ཟེར་རེ། དེ་བོ་དེ་ནི་སྣ་ཚོགས་ཤིག་ཡོང་ཅེས་ཅན་འགྱུར་རེ་ཡིན་ནོག། དེ་བོའང་དེ་ནི་ང་དང་ཤེས་པ་ཁོ་རེ་རེ་ཁོ་རང་གཅིག་པས་དེ་ནི་ག་ཟུག་ང་དང་ཕི་ལོག་གི་རྣམ་པ་སྣ་ཚོགས་པོ་ཤེས་པ་གཅིག་གིས་མཐོང་སོང་མཁན་འགྱུར་རེ་ཡིན་ནོག་ཟེར་རེ། འོ་དེ་སོང་པ་ཕི་ལོག་གི་མཐོང་ཅེས་ཅན་ནི་ཡུལ་ལི་རྣམ་པ་སྣ་ཚོགས་ཤིག་ཙམ་ཞིག་ཡོད་ནའང་དེ་བོ་ཤེས་པ་ཁོ་རང་རང་མཐོང་མཁན་ཁོ་རང་གཅིག་པས་ཨ་འོ་ལ་མཐོང་སོང་མཁན་ཅིག་ཡིན་ནོག་མེད་ནི། ཁོ་རང་ཨ་འོ་ཡོད་མཁན་སྣ་ཚོགས་སུ་ཡོད་མཁན་ཙོགས་ལ་དེ་ན་སྣ་ཚོགས་ནང་སོ་སོ་ཞིག་ཡང་ཁོས་མཐོང་ཅེས་ནི་ནོག་ཟེར་ན་མེད་ནོག། མཐོང་མཁན་པོ་སྣ་ཚོགས་ཅི་ཞིག་ཤར་རྒྱུ་ཡོད་ནའང་ཤེས་པ་ཁོ་རང་གཅིག་པས་མཐོང་ཟེར་ནོག་ཟེར་ད་དེ་བོ་བཤད་ད་ཀྱག་ཧ། སོང་པ་ས་ན་ཨི་ཚག་པ་དང་ང་དང་ཨི་གཟུང་འཛིན་གྲངས་མཉམ་པ་སྒོ་ལྔ་ཕྱེད་སྩལ་པ་སྣ་ཚོགས་གཉིས་མེད་པ་ཟེར་རེ་གསུམ་ཡོད་མཁན་པོ་ལ། དེ་ན་མཁས་པ་མ་མང་པོ་ཡོད་མཁན་ནི་ནང་ནས་ད་མི་མཐུན་མཁན་སོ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 ་ཡོང་ནོག་ཟེར་རེ། དེ་མི་མཐུན་མཁན་ནི་མཁས་པ་ཚང་མའི་ནང་ནས་ཁེ་ཏེ་ན་མདང་གུང་རུ་རྒྱལ་མཚན་བཟང་པོ་ཞུ་མཁན་ནི་དེ་ན་ཀ་དབུ་མའི་མདོ་ཐུང་གི་ནང་གསུང་བ་མཛད་མཁན་ནི་སྐོར་པོ་དེ་བོ་ཞུས་ཏེ་ནོག་ཧ་ལེ། ད་ཡང་མཁས་པ་ཅིག་ཅིག་དེ་བོ་ཡོད་དེ་ནོག། དྲུང་ཆེན་ལེགས་པ་བཟང་པོ་དང་པཎ་ཆེན་བསོད་ནམས་གྲགས་པ་སོགས་ཀྱིས་ད་ག་ཟུག་ཞིག་བཤད་དེ་ཀྱག་ཞུས་ན། ཁྲ་འཛིན་དབང་ཤེས་ལ་སྣང་བའི་སྔོ་སེར་གཉིས་རྫས་ཐ་དད་ཡིན་པ་བཞིན་དུ་ཁྲ་འཛིན་མིག་ཤེས་ཀྱི་སྟེང་ན་མིག་ཤེས་རྫས་ཐ་དད་པ་དུ་མ་ཡོད་པ་ཁས་ལེན་པས་ན་གཟུང་འཛིན་གྲངས་མཉམ་པ་དང་། ད་དེ་ནས་མཁས་པ་ཁག་ཁ་ཅིག་གིས་དེ་བོ་མོལ་ལ་ནོག་ཞུ་ཡོད་ཀྱག་ཧ། ཀའོ། དྲུང་ཆེན་ལེགས་པ་བཟང་པོ་ཞུ་མཁན་ནང་པཎ་ཆེན་བསོད་ནམས་གྲགས་པ་སོགས་ཀུན་ནི། ང་དང་སྣ་ཚོགས་ད་མ་ནི་ཁྲ་བོ་ཟེར་ཙོགས་མཐོང་ཅེས་ཅན་ནི་དབང་ཤེས་པོ་ལ་མཐོང་མཁན་ནི་ཨ་འོ་སེ་སྔོན་པོ་ནང་སེར་པོ་ཟེར་ཙོགས་གཉིས་ཀ་རྫས་མ་ནི་སོ་སོ་ཡིན་ནོག་ཟེར་ནོག་ཧ། ཁོ་རྫས་ཐ་དད་པ་ཡིན་ནོག་པ་ལེ། རྫས་སོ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 ་ཡིན་པ་སོང་མ་འོ་དེ་ཡིན་མཁན་ཙོགས་ལ། དེ་ནི་ ཁྲ་འཛིན་མིག་ཤེས་ཁོ་རང་ཁྲ་བོ་དེ་ནི་མཐོང་ཐུབ་མཁན་ནི་མིག་ཤེས་པོ་ཁོ་རའི་སྟེང་ང་མིག་ཤེས་རྫས་ཐ་དད་མ་མང་པོ་ཡོད་དེ་ནོག་ཟེར་ར་ནོག་ཨ། རྫས་ཐ་དད་ཐ་དད་ཐ་དད་ཁོ་རང་མིག་ཤེས་ཁོ་རའི་ཁ། འོ་དེ་ཡོད་དེ་ནོག་ཟེར་ཏེ་ཁས་ལེན་མཁན་པོ་ལ་ཅི་ཟེར་ར་ནོག་ཟེར་ན། གཟུང་འཛིན་གྲངས་མཉམ་པ་ཟེར་ཏེ་ཟེར་ར་ནོག། ད་དོན་དག་པོ་དེ་ཟེར་འདུག་ཨ། ཁྲ་བོ་མཐོང་ཅེས་ཅན་ནི་དབང་ཤེས་པོ་ལ་མཐོང་མཁན་ནི་སྔོ་སེར་གཉིས་ཀ་རྫས་སོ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 ་ཡོད་མཁན་ཙོགས་ལ། ཁྲ་བོ་མཐོང་ཅེས་ཅན་ནི་མིག་ཤེས་སི་སྟེང་རྫས་སོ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 ་ནས་ཡོད་དེ་ནོག། དེ་ཡོད་མཁན་ཙོགས་ལ་ཁོ་མཐོང་སོང་པ་སང་ན་དེ་ནི་དེ་ལ་གཟུང་འཛིན་གྲངས་མཉམ་པ་ཟེར་ཏེ་ཟེར་ར་ནོག་བཤད་དེ་ཁ་ལས་གཅིག། ད་དབྱེ་བ་གཉིས་པ་བའི་ནང་ནས་ནོག་ཨེ། སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་སྤྱིར་ཤེས་པའི་བདག་ཉིད་ཡིན་ཡང་དེ་གཉིས་རྫས་ཐ་དད་དུ་ཁས་ལེན་པས་ན་སྒོ་ལྔ་ཆ་འཚལ་བ་ཟེར་རེ། ད་སྒོ་ལྔ་ཆ་འཚལ་བ་ཟེར་མཁན་པོ་ཏུག་ཤེས་ནོག་ཟེར་ར་ནོག་ཡང་། ཀའོ་ཁྱེད་ན་སྔོན་པོ་དང་སྔོན་པོ་ཁོ་རང་ཨ་བོ་ཟེར་མཁན་ནི་ཡུལ་ལས་ཐད་ན་སྔོན་པོ་འོ་ནང་། སྔོན་པོ་མཐོང་ཅེས་ཅན་ནི་མིག་ཤེས་གཉིས་ཀ། སྤྱིར་བཏང་ན་དེ་ན་གཉིས་ཀ་ཤེས་པའི་རང་བཞིན་ནོག་ཟེར་ནོག། ཅི་ཟེར་ན་ཁ་ཏོ། སྔོན་པོ་མཐོང་ཅེས་ཅན་པོ་སྔོ་འཛིན་མིག་ཤེས་ཁོ་རང་ནས་སོ་སོའི་མ་ནས་ཁོ་ཅང་མཐོང་ཅེས་ཤིག་མེད་དེ་ནོག། ཡིན་ནའང་དེ་གཉིས་ཀ་རྫས་མ་ནས་སོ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 ་ཡིན་ནོག་ཟེར་ནོག་ཁོ། རྫས་སོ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 ང་པ་སང་ན། འོ་དེ་ཡིན་ནོག་ཟེར་ཏེ་ཁས་ལེན་ཆོག་མཁན་པོ་ལ་ཅི་ཟེར་ནོག་ཟེར་ན་སྒོ་ལྔ་ཆ་འཚལ་བ་ཟེར་ར་ནོག། ད་ཁྲ་བོའི་སྟེང་གི་སྔོ་སེར་གཉིས་རྫས་གཅིག་ཡིན་པ་བཞིན་དུ། ད་ང་དང་ཁྲ་བོའི་སྟེང་ནས་ཡོད་མཁན་ནི་སྔོན་པོ་ནང་སེར་པོ་གཉིས་ཀ་ཁྱེད་དེ་ན་རྫས་གཅིག་གཅིག་ཡིན་ནོག་ཟེར་ནོག་ཧ། སྔོན་པོའི་རྫས་སུ་འགྲོ་སེར་པོའི་རྫས་སུ་འགྲོ། དེ་ཡིན་མཁན་ཙོགས་ལ་ཁྲ་འཛིན་མིག་ཤེས་ཀྱི་སྟེང་གི་སྔོ་སེར་འཛིན་པའི་དབང་ཤེས་གཉིས། ཨ་བོ་ཟེར་མཐོང་ཅེས་མཐོང་སའི་ཡུལ་ལས་ཁ་ཡོད་མཁན་ནི་ཕྱི་ལོ་སྔོ་སེར་གཉིས་ཀ་རྫས་སོ་སོ་ཡིན་མཁན་ཙོགས་ལ། དེ་ནས་འདི་འོ་སའི་ཤེས་པ་ཁོ་རའི་ཁ་ནས་དེ་ན་མཐོང་ཅེས་ཅན་ནི་ཁྲ་བོ་མཐོང་ཅེས་ཅན་ནི་མིག་ཤེས་སི་སྟེང་གི་ཁ། སྔོ་སེར་འཛིན་པའི་དབང་ཤེས་ཤིག་ཡོད་ནོག་པ་ལས། འོ་དེ་སྔོན་པོ་ནང་སེར་པོ་འཛིན་མཁན་ནི་དབང་ཤེས་གཉིས་ཀ་ཡང་རྫས་གཅིག་ཏུ་འདོད་པས་ན་དེ་གཉིས་ཀའང་རྫས་གཅིག་ཡིན་ནོག་ཟེར་ཏེ་བཤད་ད་ཅིག་ནང་དུ་ལ་ཅི་ཟེར་ནོག་སྣ་ཚོགས་ཉིད་མེད་པ་ཟེར་ཏེ་བཤད་ད་ནོག་ཟེར་ནོག་ད། ཅི་ཟེར་ན་ཁོ་སྔོ་སེར་གཉིས་ཀ་རྫས་གཅིག་པ་ཡིན་མཁན་ཙོགས་ལ་འདི་འོ་ནས་སྔོ་སེར་གཉིས་ཀ་མཐོང་བཅུག་མཁན་ནི་ཤེས་པ་ཁོ་རའི་ཁ་ནས་ཡོད་མཁན་པོའང་རྫས་གཅིག་ཡིན་ནོག་ཟེར་ནོག་ད། འོ་དེ་ལ་སྣ་ཚོགས་ཉིད་མེད་པ་ཟེར་ཏེ་བཤད་ད་ནོག། དེ་ནས་གྲུབ་མཐའ་ཆེན་མོ་ལས། དེ་ནས་ཁྲ་འཛིན་མིག་ཤེས་ཀྱིས་བལྟས་པའི་ཚེ་ཡུལ་གྱི་སྟེང་གི་སྔོ་སེར་སོགས་ཀྱི་གྲངས་དང་མཉམ་པའི་རྣམ་ཤེས་ཅིག་ཅར་དུ་སྐྱེ་བར་འདོད་པས་ན་གཟུང་འཛིན་གྲངས་མཉམ་པ་དང་། ད་གྲུབ་མཐའ་ཆེན་མོ་ནང་ངོ་ན་ཅི་ཡོང་བ་ཀྱག་ཞུ་ན་ཁ་ཏོ། ཁྲ་འཛིན་མིག་ཤེས་ཡང་ན་ཁྲ་བོ་མཐོང་མཁན་ནི་མིག་ཤེས་པའི་ལྟ་ཅིག་ནང་ཁྲ་བོ་ལ། ཡུལ་ཁོ་རའི་དེ་ནས་ཁྲ་བོ་མཐོང་སའི་ཡུལ་བོ་ནོག་པ་ལས་དེའི་སྟེང་ན་སྔོན་པོ་སེར་པོ་སོགས་ཀུག་ཤེས་ནང་དེ་གྲངས་ཙམ་ཞིག་ཡོད་མཁན་ཙོགས་ལ་དེ་ནས་རྣམ་ཤེས་སང་དེ་ན་ནང་མཉམ་པོ་མཉམ་པོ་སྐྱེ་ཐུབ་པ་ཀྱག། འོ་དེ་ཐུབ་པ་ནོག་ཟེར་ཏེ་བཤད་མཁན་པོ་ལ་གཟུང་འཛིན་གྲངས་མཉམ་པ་ཟེར་ཏེ་བཤད་ད་ནོག་ཤོད་ཀྱག་ཅིག། དེ་ན་སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས། གྲུབ་དུས་ལ་ལྟོས་ནས་སྔ་ཕྱི་བ་ཡིན་ཡང་། དམིགས་དུས་ལ་ལྟོས་ནས་རྫས་གཅིག་ཏུ་ཁས་ལེན་པས་ན་སྒོ་ལྔ་ཆ་འཚལ་བ་ཟེར་ཏེ་འདུག་པ། སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་ཀ། ཁོ་རེ། ཁོ་རང་མགོ་མ་ནས་ཁོ་རང་གུག་ཞིག་ག་ཡོང་ང་ཟེར་མཁན་ནི་དུས་པའི་ཁ་ལྟ་སེ་ཁྱེར་ན་སྔ་ཕྱི་ཡོད་ཀྱག་ཞུ་ནོག། དུས་སྔ་མ་ནང་ཕྱི་མ་ཏན་ཏན་ཡོང་ཅེ་ནོག་པ་ལེ། ཡིན་ནའང་ཁོས་ཨ་བ་དམིགས་ས་ཅིག་ནང་དེ་དམིགས་ཅེས་ཅན་ནི་དུས་ཁོ་རེ་ཁ་ལྟ་སེ་ཁྱེར་ར་ཅིག་ནང་རྫས་གཅིག་གཅིག་ཡིན་མཁན་ལ་ཁས་ལེན་བཅོས་མཁན་པོ་ལ་སྒོ་ལྔ་ཆ་འཚལ་བ་ཟེར་ཏེ་ཟེར་ར་ནོག། ཁྲ་འཛིན་མིག་ཤེས་ཀྱིས་རང་ཡུལ་ལ་བལྟས་པའི་ཚེ། ད་ཡིན་ན་ཁྲ་བོ་མཐོང་ཅེས་ཅན་ནི་མིག་ཤེས་པས་ཁོ་རང་ཁྲ་བོ་ལ་ལྟ་ཅིག་ནང་མཉམ་པོ། ཡུལ་གྱི་སྟེང་གི་སྔོ་སེར་སོགས་ཀྱི་གྲངས་དང་མཉམ་པའི་གི་རྣམ་ཤེས་རིགས་མཐུན་ཅིག་ཅར་དུ་མི་སྐྱེ་བར་ཁྲ་འཛིན་མིག་ཤེས་གཅིག་པུ་དེ་ཁྲ་བོའི་སྟེང་གི་སྔོ་སེར་སོགས་འཛིན་པའི་དབང་ཤེས་ཡིན་པ་ཁས་ལེན་པས་ན་སྣ་ཚོགས་ཉིད་མེད་པ་ཞེས་བཤད་པ། ལུགས་དེ་གསུམ་གྱི་ནང་ནས་གང་བདེ་བ་གཟུང་བར་བྱའོ་ཟེར་གསུངས་པ་ཟེར་ཏེ་འདུག་པ། ད་དེ་བས་ནོག་གི་ཡུལ་ཁོ་རའི་སྟེང་ནས་སྔོན་པོ་སེར་པོ་སོགས་གྲངས་མཉམ་པའི་གྲངས་ཙམ་ཞིག་ཡོད་ནའང་གྲངས་འདྲ་འདྲ་ཡོད་མཁན་ཙོགས་ལ། དེ་ན་རྣམ་ཤེས་རིགས་མཐུན། ཁོ་རང་རྣམ་ཤེས་པའང་ཁོ་རང་ཙོགས་ཤིག་ཡིན་མཁན་ལ། དེ་ན་དུས་ཁོ་རང་དེ་ན་དུས་པའི་ཁ་སྐྱེ་མི་ཐུབ་མཁན། ཁྲ་འཛིན་མིག་ཤེས་གཅིག་པུ་ཁོ་རང་རང་ངི་དེ་ཁྲ་བོ་ཁོ་རའི་སྟེང་གི་ དཔེར་ན་ཁོ་ན་མཉམ་པོ་ཁྲ་བོ་ན་མཉམ་པོ་སྣ་ཚོགས་ཡོད་ན་དེ་སྣ་ཚོགས་པོ་མཐོང་ཐུབ་མ་ནོག། ཁྲ་འཛིན་མིག་ཤེས་ཁོ་རང་གཅིག་པོ་ཁྲ་འཛིན་ཁོ་རང་པོ་མཐོང་ཐུབ་ཅེ་ནོག། དེ་མཐོང་བ་ཅེ་ན་ཁྲ་བོ་སྟེང་གི་སྔོ་སེར་སོགས་ཀྱི་འཛིན་པའི་གི་དབང་ཤེས་ཡིན་པར་ཁས་ལེན་པ། དེའོ་ཁྲ་བོ་ཁོ་རའི་ཁ་ཐོག་ག་མཐོང་ཐུབ་མཁན་ནི་སྔོ་སེར་འཛིན་པའི་དབང་ཤེས་པོ་ཁོ་རང་ཡིན་མཁན་ནི་ཁས་ལེན་ཆོག་མཁན་པོ་ལ་དེ་ནི་སྣ་ཚོགས་གཉིས་མེད་པ་ཟེར་ཏེ་བཤད་ད་ནོག། སོང་པ་སང་ད་ཅི་ན་མེད་ན་དོན་དག་པོ་ད་ཨི་ཁ་ཐོག་ག་ལུགས་སྣ་ཚོགས་གསུམ་འདུག་ག་ལེ། བཤད་སྟངས་མཁས་པ་གསུམ་མི་ཚིར་ནང་བཞིན་བཅོས་ཏེ། སོང་པ་དེ་གསུམ་ཀའི་ནང་ནས་ཀ་བོ་ལྡེ་མོ་ཧ་གོ་ནང་དེ་ན་བོ་རང་དེ་ནས་དེ་ན་རང་འགྲིག་སྟེ་ནོག་ཟེར་ཏེ་བཤད་དང་ཀྱག། དེ་ན་རང་ཨི་ཐུ་ཅོས་མོལ་ཏེ་ཀྱག་ཡ་ལེ། གཟུང་བར་བྱའོ། ད་དེ་ན་གཟུང་འཛིན་གྲངས་མཉམ་པ་ལ་རྣམ་ཤེས་ཚོགས་བརྒྱད་དུ་འདོད་པ་དང་། རྣམ་ཤེས་ཚོགས་དྲུག་ཏུ་འདོད་པ་གཉིས་ཡོད། གཟུང་འཛིན་གྲངས་མཉམ་པ་ལ། དེ་ནས་སྣ་ཚོགས་གཉིས་མེད་པ་ལ་རྣམ་ཤེས་ཚོགས་དྲུག་སྨྲ་བ་དང་། རྣམ་ཤེས་གཅིག་པུར་སྨྲ་བ་གཉིས་ཡོད་པར་བཤད་དོ། སོང་པ་ས་ནས་སྣ་ཚོགས་གཉིས་མེད་པ་ལ་རྣམ་ཤེས་ཚོགས་དྲུག་ག་བཤད་མཁན་ཅིག་ནང་རྣམ་ཤེས་གཅིག་པུ་བཤད་མཁན་ཅིག་སྣ་ཁ་གཉིས་བྱུང་ནོག་ཟེར་ཏེ། ད་དེ་ཚང་པ་སེམས་ཙམ་རྣམ་བདེན་པ་ནང་རྣམ་རྫུན་པ་ཟེར་ཏེ་ཁག་གཉིས་ཡོད་མཁན་ནང་ནས་སེམས་ཙམ་རྣམ་བདེན་པ་ལ་ཨ་ནི་དབྱེ་བ་གསུམ་ཡོད་དེ་ནོག། ཀ་དབྱེ་བ་བའི་ནང་ང་གཟུང་འཛིན་གྲངས་མཉམ་པ། སྒོ་ལྔ་ཆ་ཚང་བ། སྣ་ཚོགས་གཉིས་མེད་པ་ཟེར་རེ། འོ་དེ་གསུམ་པོའང་དེ་ནས་ང་དང་མཁས་པ་ཀུན་ནས་འདོད་ཚུལ་སོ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 ་བ་ཡོད་མཁན་ནི་སྐོར་པོ་ཞུས་སེ། དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་ཟིན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།